བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་ང་ཚོ་གི་སློབ་ཚན་འདི་ཡིན་ག་ས། ཐ་སྙད་ངོ་སྤྲོད་བྱས་ཡིན་རེད་བ། མིང་ངོ་སྤྲོད་བྱས། ཨ་ནི་མིའི་དོན་ནི་ཨ་ནི་སོ་སོ་ལས་ཀའི་ངོ་བོ་ག་རེ། དེ་མིང་ངོ་སྤྲོད་བྱས་གཅིག་བྱས། ཚེ་གང་ངོ་སྤྲོད་གཅིག་བྱས་བྱས། ཨ་ནི་དེ་རྗེས་ལ་ཡ་ཨིན་ཇི་དང་བོད་ཡིག་གཉིས་ཀ་ཡོད་དེ་ཤན་སྦྱར་ཡོད་དེ་ཡིན་གཅིག་ཨ་ནི་མིང་ངོ་སྤྲོད་བྱས་ཡིན། རྣམ་པ་ཚོ་ད་རིང་ང་ཚོ་དེ་དང་པོ་དེ་ལ་ཡ། འདི་ཡིན་ད། ལས་རིགས། ལས་ཀ་ད་ང་ཚོ་ལས་ཀ་འདྲ་མི་འདྲ་ཡོད་རེད་བ། ལས་ཀ་རིགས་འདྲ་མི་འདྲ་ཡོད་ཙང་ལས་ཀ་རེ་རེ་ལ་ཁོ་རང་མིང་རེ་རེ་རེ་བཏགས་ཡོད་རེད་བ། རེད་བ། མིང་རེ་རེ་བཏགས་ཡོད། བྱས་ཙང་འདི་ཚོ་ཡ། མིང་འདི་ལ་ག་རེ་ལབ་དགོས་རེད་ལབ་པས་ན། ད་ང་ཚོས་དང་པོ་དེ་འགོ་བཙུགས་ད། ད་དང་པོ་དེ་ལ། ས་ཀ་བཏགས་སྐ་ཡ་བཏགས་སྐྱ་ཞབས་ཀྱུ་སྒྱུ། ར་ཙ་བཏགས་རྩ་ལ་རྩལ་བ། སྒྱུ་རྩལ་བ་ཟེར་བ། སྒྱུ་རྩལ་བ་ལབ་དུས་ཙམ་པ་ག་རེ་ལབ་དགོས་ལབ་ན། རི་མོ་ཡི་འབྲི་མཁན་སྒྱུ་རྩལ་བ། འོ་དེ་འདྲས་ལ་ཡ་སྒྱུ་རྩལ་བ་ཟེར་བ། ཁོ་རང་ལས་ཀ་རེད་བ། ཞིང་པ་ཟེར། ཞིང་ཁ་ལས་ཀ་བྱེད་མཁན་ལ་ཡ་ང་ཚོ་གི་ཞིང་པ་ཟེར་ན་རེད་བ། ཁོ་རང་ལས་ཀ་ཡིན་པའི་ཆ་ནས་ལས་ཀའི་རིགས་ཅིག་ཡིན་པའི་ཆ་ནས་འདི་ཞིང་ཁ་ལས་ཀ་བྱེད་མཁན་དེ་ཚོ་ལ་ཞིང་པ་ཟེར། ཞ་གི་གུ་ཞིང་གི་ཞིང་པ་ཞིང་པ་རེད་བ། ད་ག་ནང་བཞིན་གྱི་ཁ་ལག་བཟོ་མཁན་དེ་ཚོ་ལ་ཁ་ལག་བཟོ་མཁན་ལ་ཡ་མ་བྱན་ལབ་རེད་བ། མ་བ་ཡ་བཏགས་བྱ་ན་བྱན་མ་བྱན་རེད་བ། ད་ག་ནང་བཞིན་སྨན་ཁང་གི་ལས་ཀ་བྱེད་མཁན་དེ་ཚོ་ལ་དཔེར་ན་སྨན་ཁང་ལས་ཀ་བྱེད་མཁན་ནང་ལོགས་ནས་ཨ་ནི། དེ། སྨན་པ་ལབ་ན་ད་ང་ཚོ་ལ་ཌོག་ཊར་ལབ་ཀྱི་རེད་བ། ཨིན་ཇི་སྐད་ནང་ལ་རེད་བ། སྨན་པ། སྨན་གནང་མཁན། ཨ་ནི་ན་ཚ་བརྟག་དཔྱད་བྱེད་མཁན་དེ་ཚོ་ལ་སྨན་པ་ལབ་རེད་བ། ས་མ་བཏགས་སྨ་ན་སྨན་པ་སྨན་པ་ལབ། ད་ལས་ཀའི་རིགས་གཅིག་ག་རེ། དགེ་རྒན་ཟེར་རེད་བ། དགེ་རྒན། དགེ་བའི་བཤེས་གཉེན་ལབ་རེད་བ། དགེ་རྒན། ད་ག་འགྲེང་བུ་གེ། ར་ག་བཏགས་རྒ་ན་རྒན། དགེ་རྒན་ཟེར་རེད་བ། ད་ནང་བཞིན་གྱི་ཚོང་ལས་ཀ་བྱེད་མཁན་དེ་ལ་ཡ་ཚོང་པ་ཟེར། ཚ་ན་རོ་ཚོ་ང་ཚོང་པ་ཚོང་པ། ད་ནང་བཞིན་གྱི་ཚན་རིག་པ་རེད་བ། ཚ་ན་ཚན་ར་གི་གུ་རིག་གི་རིག་པ་ཚན་རིག་པ། ད་སའིན་ཊིསི་ལབ་རེད་བ། ཚན་རིག་པ། རྩོམ་པ་པོ། ཨ་ནི་རྩོམ་རྒྱག་མཁན། མཁས་པ་མཁས་དབང་རྩོམ་མང་པོ་འབྲི་མཁན་དེ་ཚོ་ལ་རྩོམ་པ་པོ་རེད་བ། གསར་དུ་སྔར་མེད་མཁན་གྱི་ཡི་གེ་གསར་བ་སྟོན་མཁན་དེ་ལ་རྩོམ་པ་པོ་ལབ་རེད་བ། རྩོམ་ལབ་ན་སྔས་མ་མེད་རྒྱུ་ཅིག་ད་ལྟ་གསར་བ་རྩོམ་མཁན་དེ་ལ་རྩོམ་རེད་བ། རྩོམ་པ་པོ། རྩོམ་འབྲི་མཁན་དེ་ལ་རྩོམ་པ་པོ་ཟེར་རེད་བ། ད་ནང་བཞིན་གྱི་དམག་ལས་ཀ་བྱེད་མཁན་དེ་ལ་དམག་མི་ལབ་རེད་བ། ད་མ་ག་དམག་མ་གི་གུ་མི་དམག་མི། དམག་མི་ལབ་རེད་བ། ད་ག་ནང་བཞིན་གྱི་ཉེན་རྟོག་པ་ལབ་ན་ད་ང་ཚོ་གི་ལམ་ཁ་འདི་བ་ལ་འདུག་བ། སྐོར་སྲུང་བ་ལབ་རེད་བ། ཉེན་རྟོག་པ། ཉ་འགྲེང་བུ་ཉེ་ཉེན་ར་ཏ་བཏགས་རྟ་ན་རྟོ་ག་རྟོག་པ་ཉེན་རྟོག་པ། ཉེན་ཁ་ཆེན་པོ་ཡོད་མཁན་དེ་ཚོ་ལྟ་རྟོག་བྱེད་མཁན་དེ་ཚོ། དཔེར་ན་ཉེན་ཁ་ཆེན་པོ་དེ་འདྲ་ཡོད་པ་ན་ཁོང་ཚོ་གི་ཡ་ག་རེ་ཟེར་དགོས་རེད། བཀག་སྡོམ་གྱི་བཀག་སྐྱིལ་ཅིག་བཞག་བཞག་པ་རེད་བ། བྱས་ཙང་ཉེན་རྟོག་པ་ཟེར་ན། འོ་དེ་རེད། ད་ཉེན་རྟོག་པ་ཟེར་ན་ཉ་འགྲེང་བུ་ཉེ་ན་ཉེན་ན་ཉེན་ཁ་ཆེན་པོ་རེད་བ། ར་ཏ་བཏགས་རྟ་ན་རོ་རྟོ་ག་རྟོག་པ་ཟེར་ན། ར་ཏ་བཏགས་རྟ་ན་རོ་རྟོ་ག་རྟོག་ན་རྟོག་ཞིབ་བྱེད་པ། བརྟག་དཔྱད་བྱེད་པ། འོ་དེ། ཉེན་ཁ་ཆེན་པོ་དེ་འདྲ་བརྟག་དཔྱད་བྱེད་ཡོད་པ་ཡིན་ན་བཀག་དགོས་རེད། འོ་ད་འདི་ནི་ཉེན་རྟོག་པ་ཟེར་ཏེ། ཁ་ལོ་བ། མོ་ཊ་བཏང་མཁན་རེད་བ། ཁ་ལོ་བ། ཚེམ་བཟོ་བ། ཚེམ་བུ་རྒྱག་མཁན། ཚ་འགྲེང་བུ་ཚེ་མ་ཚེམ། བའོ་ས་ན་རོ་བཟོ་བ། ཚེམ་བཟོ་བ། སྦྲག་པ། ཡི་གེ་ཡར་མར་སྐྱེལ་མཁན་ལ་སྦྲག་པ། ས་པ་བཏགས་སྦ་ར་བཏགས་སྦྲ་ག་སྦྲག་པ་སྦྲག་པ། རེད་བ། ཡི་གེ་ཡར་མར་སྐྱེལ་མཁན་ལ་སྦྲག་པ་ལབ་རེད་བ། གཞས་པ། གཞས་བཏང་མཁན་དེ་ཚོ་ལ་གཞས་པ། གའོ་ཞ་ས་གཞས་པ་གཞས་པ། ཤིང་བཟོ་བ། ཤིང་བཟོ་མཁན། ཤིང་གི་ལས་ཀ་བྱེད་མཁན། ཤིང་གི་བཟོ་མཁན་དེ་ལ་ཤིང་བཟོ་བ་ཟེར་རོ། ཤ་གི་གུ་ཤི་ང་ཤིང་། བའོ་ས་ན་རོ་བཟོ་བ། ཤིང་བཟོ་བ་ཟེར། འབྲོག་པ་རེད་བ། སེམས་ཅན་མཉམ་དུ་འཚོ་བ་སྐྱེལ་མཁན་དེ་ལ་འབྲོག་པ་རེད་རོ། འའོ་བ་ར་བཏགས་འབྲ་ན་རོ་འབྲོ་ག་འབྲོག་པ་འབྲོག་པ། སྒྱུ་མ་མཁན་ལ། ད་སྒྱུ་མ་མཁན་ལ་ག་རེ་ལབ་ན། ཨ་ནི་ད་རྫུ་འཕྲུལ་སྟོན་མཁན་རེད་བ། རྫུ་འཕྲུལ་སྟོན་མཁན་དེ་ལ་སྒྱུ་མ་མཁན་ཟེར། ས་ག་བཏགས་སྒ་ཡ་བཏགས་སྒྱ་སྒྱུ་མ། མའོ་ཁ་ན་མཁན། སྒྱུ་མ་ལབ་ན་རྨི་ལམ་བཏང་བ་ནང་བཞིན་རེད་བ། ཨ་ནི་ད་ལྟ་ཅིག་ཡོད་ཀྱི་ཡོད་ཀྱི་མེད་པ་བཟོ་བྱ་རྒྱུ་འགྲོ་དང་། ད་ལྟ་མེད་རྒྱུ་དེ་ཡང་སྟོན་ཡོད། མི་གཉིས་མེད་ནས་མི་གཉིས་སྟོན་རྒྱུ། མི་གསུམ་མེད་པ་ནས་མི་གསུམ་ནས་མི་གཅིག་བརླག་བཏང་ཡོད་ཟེར་འགྲོ། ད་དེ་འདྲས་ཀྱི་ད་ག་འདི་སྨིག་རྒྱུ་སྒྱུ་མ། འོ་དེ་འདྲས་ཨ་ནི་ལས་ཀ་བྱེད་མཁན་དེ་ལ་ཡང་སྒྱུ་མ་མཁན་ལབ་རེད་བ། ས་ག་བཏགས་སྒ་ཡ་བཏགས་སྒྱ་སྒྱུ་མ། མའོ་ཁ་ན་སྒྱུ་མ་མཁན་ལབ་རེད་བ། འོ་ད་ཁོ་རང་ལས་ཀའི་རིགས་འདི་མིན་པའི་མང་པོ་ཡོད་རེད་བ། ད་ཁོ་ལས་ཀ་རེ་རེ་ལ་མིང་རེ་རེ་རེ་བཏགས་ཡོད་རེད་བ། བྱས་ཙང་ང་ཚོ་གི་དེ་རིང་ང་ཚོ་སྦྱང་ཡ་ག་རེ། ལས་ཀའི་རིགས་འདི་ཚོ་ལ་མིང་ག་རེ་ལབ་དགོས་རེད། དེ་སྦྱང་ཡ་དེ་རེད་བ། བྱས་ཙང་རྣམ་པ་ཚོ་གི་དེ་གཟིགས་ཡོད་གཟིགས་སོ། ད་དེ་མིན་པའི་ཡང་དེ་འདྲ་མང་པོ་ཡོད་རེད། ད་ལས་ཀའི་རིགས། འོ་ད་དེ་རྣམ་པ་ཚོ་གི་ཡང་གང་ཐུབ་ཐུབ་ཀྱི་སོ་སོའི་ངོས་ནས་སྦྱང་རོགས་གནང་ཞུ་ཡ་ཡིན་རེད་བ། ད་དེ་རྗེས་ལ་ག་རེ། ཚལ་གྱི་རིགས་རེད་བ། ད་སྤྱིར་བཏང་སྔོན་མ་མང་པོ་དེ་ཚལ་རིགས་སྒང་ལ་ངོ་སྤྲོད་བྱས་ཚར་རེད་བ། ཡིན་ན་ཡང་ད་རིང་བསྐྱར་དུ་ཚལ་རིགས་ལབ་རེད་བ། ཚལ་ལ་ཚལ་རེད་བ། ང་ཚོ་གི་ཚལ་ཚལ་ལབ་དེ་རེད་བ། ཚལ་མ་རེད་ད། ཚལ་རེད། ཚལ་ལ་ཚལ། ཚལ་གྱི་རིགས་ལ། འོ། ཚལ་རིགས་མིང་ངོ་སྤྲོད་ཟེར་བ། ད་དང་པོ་དེ་ལ་མེ་ཚལ་དཀར་པོ་ཟེར། ད་ དང་པོ་དེ་ལ་ཡ་མེ་ཐལ་དཀར་པོ་ཟེར་འདུག་བ། ད་དེ་ང་ཚོ་གི་ཚིག་དེ་མང་པོ་ཞིག་ད་རྣམ་པ་ཚོ་ཆོད་མྱོང་ཡོད་ཀྱི་རེད་བ། བྱས་ཙང་མེ་ཐལ་དཀར་པོ་འདི་ལ་བོད་སྐད་ཐོག་ནས་མེ་ཐལ་དཀར་པོ་ཟེར། ད་དེ་བོད་སྐད་ནང་ལོགས་ཡ་ག་ལབ་དགོས་ལ་མེ་ཐལ་ལྗང་གུ་ཟེར་རེད་བ། མ་རེད་ངོ་མེ་ཚ་ལ་ཐལ་མེ་ཐལ་ལ་ཇ་ད་ཇ་ང་ལྗང་ཁ་ཞབས་ཀྱུ་ཁུ་ལྗང་གུ་མེ་ཐལ་ལྗང་གུ། ད་དེ་ཚོ་ཐ་སྙད་བེད་སྤྱོད་བཏང་དགོས། ད་མཚམས་ནམ་རྒྱུན་ང་ཚོ་ཚིག་ཉོག་འགྲོ་དུས་ཙམ་པ་ལ་ཨ་ནི་སོ་སོ་ཕ་མ་དང་སྤུན་ཀྱག་དང་གྲོགས་པོ་གྲོགས་མོ་མཉམ་དུ་ལ་མཚམས་མཚམས་དེ་ཚོ་བེད་སྤྱོད་བཏང་ཐུབ་པ་ཡིན་ན་ཐ་སྙད་ཡར་རྒྱས་འགྲོ་གི་རེད་བ། ད་ནང་བཞིན་གྱི་འདི་ལ་ཡ་ལྡུམ་སྒོང་ཟེར་རེད་བ། ལ་ད་ད་ད་ཞབས་ཀྱུ་ལྡུ་མ་ལྡུམ། ས་ག་ད་ག་ན་རོ་སྒོ་ང་སྒོང་ལྡུམ་སྒོང་། དོ་ལུ་མ། འདི་ལ་ཡ་བོད་སྐད་ཐོག་ནས་དོ་ལུ་མ་ཟེར། ད་ན་རོ་དོ་ལ་ཞབས་ཀྱུ་ལུ་མ་དོ་ལུ་མ། ད་འདི་ལ་ཡ་ང་ཚོ་གི་བོད་སྐད་ཐོག་ནས་ག་ལབ་དགོས་ལབ་ན་སྤེ་ར། པ་ར་མགོ་པེ་ད་པེ་ར་འོ་ཟུར་ར་སྤེ་ར་རེད་བ། འདི་ལ་ཡ་ད་འདི་ད་མ་ཡོངས་གྲགས་རེད་བ། ཞྭ་མོ་རེད་རོ། ཞ་མ་ན་རོ་མོ་ཞྭ་མོ། བོད་སྐད་ཐོག་ནས་རོ། ད་ན་རོ་པད་ཚལ། པ་ད་པད་ཚ་ལ་ཚལ་པད་ཚལ། འདི་ལ་ཡ་བསོད་ནམས་དཔལ་འཛོམས། བའོ་ས་ན་རོ་བསོད་ད་བསོད་ན་མ་ས་ནམ་བསོད་ནམས། དའོ་པ་ལ་པ་ལ་འའོ་ཛ་ན་རོ་ཛོ་མ་ས་འཛོམས། བསོད་ནམས་དཔལ་འཛོམས་རོ། ད་ནི་ཞིག་གི་སྲན་ལྗང་རོ། ས་ར་ཏ་ས་ན་སྲན་ལ་ཇ་ད་ལྗང་ཏེ་མ་ལྗང་གུ་ལ་སྲན་ལྗང་། སི་པན། ས་གི་གུ་སི་པ་ན་པན་སི་པན། སོ་ལོ། འདི་ལ་ཡ་ཚིག་འདི་ལ་བོད་སྐད་ཐོག་ནས་སོ་ལོ། ས་ན་རོ་སོ་ལ་ན་རོ་ལོ་སོ་ལོ། ད་དེ་ནང་ནས་ང་ཚོ་གི་ལན་གྱི་ང་ཚོ་ཚིག་གི་རིགས་གྲངས་ཡིན་པ་མིང་། བྱས་ཙང་མིང་འདི་གི་འདི་ལ་ཡི་མིང་ག་རེ་ལབ་དགོས་རེད། དེ་ཚོ་དེབ་ནང་ལ་བྲིས་ཡར་ད། འདི་མིང་ག་རེ་ལབ་དགོས་རེད། འདི་མིང་བོད་སྐད་ནང་ག་རེ་ལབ་དགོས་རེད། འདི་ནང་བོད་ག་རེ་ལབ་དགོས་རེད། ད་ཚང་མ་བོད་སྐད་ནང་ཐོག་ནས་ག་རེ་ལབ་དགོས་རེད། དེ་ཚོ་བྱས་བྱས་ར། ད་འདི་ཅི་ལ་ང་ཚོ་གསུམ་པ་དེ་རེད་རེད་བ། གསུམ་པ་དེ་ནང་ལོགས་ལ་ག་རེ་ཡོད་རེད། ཨིན་ཇི་དང་བོད་ཡིག་གི་གཉིས་ཀ་མཉམ་དུ་ཡོད་དེ་ངེས་ཤན་སྦྱར་ཟེར་དོ། ཤན་སྦྱར་ལ་མཉམ་དུ་སྦྱར་རྒྱུ་ཡོད། ཨ་ནི་ཨིན་ཇི་སྐད་ནང་ལ་འདི་འདྲ་ལབ་དགོས་རེད། བོད་སྐད་ནང་འདི་ལབ་དགོས་རེད་ཟེར་བ། ད་འདིར་ད། ད་དེ་དང་པོ་དེ་ལ་ཡ་ས་ཀ་ད་ཀ་མ་སྐམ་པ་ན་རོ་པོ་སྐམ་པོ་ལབ་ཟེར་བ། ད་ཨིན་ཇི་གི་ཐོག་ནས་ག་ལབ་ཀྱི་འདུག་ཐིན་ལབ་ཀྱི་འདུག་བ། སྐམ་པོ། ས་ཀ་ད་ཀ་མ་སྐམ་པ་ན་རོ་པོ་སྐམ་པོ་རེད་བ། ད་ཨིན་ཇི་ད་རྣམ་པ་ཚོ་གི་ཚང་མ་མཁྱེན་གྱི་ཡོད་རེད། མང་ཆེ་མཁྱེན་གྱི་ཡོད་རེད། བྱས་ཙང་ད་བོད་སྐད་ཐོག་ནས་མཁྱེན་གྱི་མེད་ཙང་ཨ་ནི་ཨིན་ཇི་ཐོག་ནས་བོད་སྐད་ལ་ག་ལབ་ཀྱི་འདུག་ཟེར་དེ་མ་རྣམ་པ་ཚོ་གཟིགས་ཡ་ཆེད་དུ་རེད། དེ་སྐྱུར་མོ་རེད་བ། ས་ཀ་ད་ཀ་ཡ་ད་ཀྱ་ཞབས་ཀྱུ་ཀྱུ་ར་སྐྱུར། མ་ན་རོ་མོ་སྐྱུར་མོ། སོར་ལེ་དོ། ཁག་པོ། ཁ་ག་ཁག་པ་ན་རོ་པོ་ཁག་པོ། ད་དེ་ཨིན་ཇི་སྐད་ནང་དེ་ཇི་དོ་ཌི་ཕི་ཀལ་ཊི་དོ་ཁག་པོ། ཁྲོན་པ། ཁ་ར་ད་ཁྲ་ན་རོ་ཁྲོ་ན་ཁྲོན་པ་ཁྲོན་པ་ཝེལ་རོ། ག་ལེར། སི་ལོ་ལི་ལེ་དོ། ག་ལེར་ག་ལེར་ག་ལེར་ག་ལ་རིང་པོ་ལེར་ག་ལེར། གའོ་ཙ་ང་གཙང་པ་ན་རོ་པོ་གཙང་པོ་རི་ཝར་ལེ་རོ། གཤོག་པ་ཝིང་ལེ་རོ། གའོ་ཤ་ན་རོ་ཤོ་ག་གཤོག་པ་གཤོག་པ་བྱ་ཡི་གཤོག་པ། འབུའི་གཤོག་པ། གཤོག་པ་ཚང་མ་ལ་ཝིང་ལེ་རོ། གཤོག་པ། རྒྱགས་ཚད། གྲོད་ཁོག་རྒྱགས་ཚད་ཟེར་ཡིན། ཁ་ལག་རྒྱགས་ཚད་ཟེར་ཡིན་ལས་དེ་ར་ག་ད་ག་དེ་རྒྱག་ག་ས་རྒྱགས་ཚ་ད་ཚད་རྒྱགས་ཚད། ང་གྲོད་ཁོག་རྒྱགས་ཚད་ཁ་ལག་ཟ་ཡིན། དེ་རིང་འདི་ང་རྒྱགས་ཚད་ཟ་ཡིན་ལས་དེ་ང་སི་ཊོ་མག་ཕུལ་ལེ་དོ། ད་བེད་གང་གྲོད་ཁོག་རྒྱགས་རྒྱགས་ཟ་ཡིན། རྒྱགས་ཚད་ཟ་ཡིན་ཟེར། འོ་དེ་རེད། ཆུང་ཆུང་། ཆ་ཞབས་ཀྱུ་ཆུ་ང་ཆུང་། ཆ་ཞབས་ཀྱུ་ཆུ་ང་ཆུང་། སི་མོལ་རེད་བ། ད་ཆུང་ཆུང་ཟེར་རེད་བ། ད་ལ་ཇ་ད་ཇག་ག་ས་ཇག་ལབ་ན་ལྕེ་གི་ཞེ་ས་རེད་བ། ལྕེ་གི་ཞེ་ས་ལ་ཇག་ལབ་དགོས་ར། ལ་ཇ་ད་ཇག་ག་ས་ཇག་ཨིན་ཇི་སྐད་ནི་ད་རྣམ་པ་ཚོ་མཁྱེན་གྱི་རེད་བ། ད་ཊང་ལབ་རེད་བ། ཉུང་ཉུང་ད། ད་དེ་ཉ་ཞབས་ཀྱུ་ཉུ་ང་ཉུང་། ཉ་ཞབས་ཀྱུ་ཉུ་ང་ཉུང་ཉུང་ལབ་ན། ཨ་ནི་ཨིན་ཇི་སྐད་ནང་ལ་ཨ་ཕིའུ་ལབ་ད་ཨ་ལི་ཊལ་ལབ་ཟེར་བ། ད་ཉུང་ཉུང་ལབ་དེ་རེད། མང་པོ་མིན་པ་དེ། མང་པོ་མིན་པའི་ཉུང་ཉུང་ཟེར། སྙན་ཅོག་ལབ། ས་ཉ་ད་སྙ་ན་སྙན། ཅ་ན་རོ་ཅོ་ག་ཅོག་སྙན་ཅོག་སྙན་ཅོག་ལབ་ན་ཞེ་ས་རེད། ཨམ་ཅོག་གི་ཞེ་ས་ལ་སྙན་ཅོག་ལབ་རེད་བ། ས་ཉ་ད་སྙ་ན་སྙན། ཅ་ན་རོ་ཅོ་ག་ཅོག་སྙན་ཅོག་ཨིན་ཇི་སྐད་ནི་ཨེ་རེད་དོ། སྐྱིད་པོ་ཟེར། ས་ཀ་ད་ཀ་ཡ་ད་ཀྱ་གི་གུ་ཀྱི་ད་སྐྱི་པ་ན་རོ་པོ་སྐྱིད་པོ། ཨ་ནི་ཨིན་ཇི་སྐད་ནི་ཧེ་པི་རེད་དོ། ཁ་སྐོམ། ད་ཁ་སྐོམ་ལབ་ན་ཨ་ནི་ད་ག་རེ་ཅིག་ཆུ་འཐུང་ཡ་རྒྱུན་རིང་པོ་མ་འཐུང་བ་ཅིག་བསྡད་པ་ཡིན་ན་ཁ་ཅིག་ཏུ་ང་ཚོ་ཁ་སྐོམ་གི་འདུག་ད་ཡང་རྒྱུག་ཤར་མང་པོ་སླེབས་ནས་ཡོང་ན་ཁ་སྐོམ་གི་འདུག་འོ་དེ་ལ་ཡ། ཨིན་ཇི་སྐད་ནས་ཐིར་སི་ཊི་ལབ་ཀྱི་འདུག་ད་ཁྲུང་ཁྲུང་ལབ། ཁྲུང་ཁྲུང་། ད་དེ་ཁ་སང་ང་ཚོ་སྒྲུང་ཅིག་ནང་བྲིས་ཡོད་པ། ཁྲུང་ཁྲུང་ལབ་དེ། ཁ་ར་ད་ཁྲ་ཞབས་ཀྱུ་ཁྲུ་ང་ཁྲུང་། ཁ་ར་ད་ཁྲ་ཞབས་ཀྱུ་ཁྲུ་ཁྲུང་ཁྲུང་རེད་ཡིན་རོ། ཁེངས། ད་ཁེངས་པ་ལ་དོན་དག་ལབ་ན། བེད་ཁོ་རང་ཏག་ཏག་ཆགས་པ་ལ་ཁེངས་པ་དོན་དག་རོ། ཁ་ཁྲེང་ཁེ་ང་ས་ཁེངས། ཁེངས་ཕུལ་ལབ་རོ། ཨ་ནི་གད་མོ་བགད། ད་སེམས་པ་སྐྱིད་པོ་ཞེ་པོ་བྱུང་ན་གད་མོ་བགད་པ་རོ། ག་ད་གད་མ་ན་རོ་མོ་བའོ་ག་ད་གད་གད་མོ་བགད། ཨིན་ཇི་ལ་ཕུ་ལབ་དོ། གྲང་མོ། ག་ར་བཏགས་གྲ་ང་གྲང་མོ་རེད་མོ། གྲང་མོ་ལབ་ན་ཨིན་ཇི་སྐད་ནང་cold། ད་ཨིན་ཇི་བོད་ཡིག་ཨིན་ཇི་བོད་ཡིག་རེད་བ། དེ་ཚོ་རྣམ་པ་ཚོ་གིས་ཨིན་ཇི་ཤེས་ཀྱི་ཡོད་ན་བོད་ཡིག་ནང་ལ་ག་རེ་སླེབས་ཀྱི་འདུག་བོད་སྐད་ནང་ལ་ག་རེ་སླེབས་ཀྱི་འདུག་རེད་བ། བོད་སྐད་མཁྱེན་པ་ནི་ཨིན་ཇི་ནང་ག་རེ་སླེབས་ཀྱི་འདུག་ད་དེ་གཉིས་ཀ་ནང་འདུག་ཟེར་ཡ་ཡོད་རེད་བ། ད་རྒྱགས་པ། ར་ག་བཏགས་རྒྱ་ག་ས་རྒྱགས་པ། རྒྱགས་པ། རྒྱགས་པ་ནི་fat རེད་བ། ཆར་པ། Rain རེད་བ། ཆར་པ། དབྱར་དུས་ཆར་པ་མང་པོ་འབབ་ཀྱི་འདུག་བ། ཆར་ར་ཆར་པ་ཆར་པ། ཆེན་པོ། ད་རྣམ་པ་ཚོ་འདི་མཁྱེན་མཁྱེན་རེད་བ། Big རེད་བ། ཆེན་པོ། ཆ་འགྲེང་བུ་ཆེ་ན་ཆེན། པ་ན་རོ་པོ་ཆེན་པོ་རེད་བ། ལྗིད་པོ་ལབ་ན། ལྗིད་ཁོག་ཚ་པོ་དེ་ལ་ལྗིད་པོ་ལབ་ཡོད་རེད་བ། ལ་ཇ་བཏགས་ལྗ་གི་གུ་ལྗི་ད་ལྗིད། པ་ན་རོ་པོ་ལྗིད་པོ། Heavy། རྙེད། ཅ་ལག་ཅིག་བརླག་པ་ད་ང་ཚོ་ཕྱི་མ་ཅ་ལག་བརླག་རེད་བ། ད་ཕྱི་མ་ཚེ་ཚེ་ཚེ་མཐའ་མ་དེ་རྙེད་སོང་ལབ་ཤེས་རེད་བ། འོ་དེ་ར་ཉ་བཏགས་རྙ་འགྲེང་བུ་རྙེ་ད་རྙེད། རྙེད། Find རེད་བ། ར་ད་བཏགས་རྟ་ག་ས་རྟགས། Sign རེད་བ། རྟགས། དཔེར་ན། སློབ་གྲྭ་བོད་ཁྱིམ་སློབ་གྲྭའི་རྟགས། བུ་གཅིག་དང་བུ་མོ་གཅིག་རེད་བ། ཨ་ནི། དངུལ་ཁང་གི་རྟགས། ཁོ་རང་དངུལ་ཁང་རེ་ལ་རྟགས་རེ་འདུག SBI་ལོགས་ཀ་ཡོད་རེད། PNB་ལོགས་ཀ་ཡོད་རེད། འོ་རྟགས་རྟགས། མཚོན་རྟགས་ལབ་ར། ར་ད་བཏགས་རྟ་ག་ས་རྟགས། Sign རེད་བ། ད་ཐབས་ཤེས། ད་ངས་སློབ་སྦྱོང་བྱེད་ཡ་ལ་ཡག་པོ་ཤེས་ཡ་ལ་ཐབས་ཤེས་མང་པོ་བཏང་ཡིན་ཟེར་དེ། ཐ་བ་ས་ཐབས། ཤ་འགྲེང་བུ་ཤེ་ས་ཤེས། ཐབས་ཤེས་ཟེར། Method རེད་བ། དངོས་གནས་ལབ་རེད། དེ་དངོས་གནས་རྫུན་མ་རེད་ཟེར་བ་དེ་རེད། དངོས་གནས། ད་ང་ན་རོ་དངོས་ས་དངོས། ག་འོག་ན་ས་གནས། དངོས་གནས། In fact རེད་བ། དལ་པོ། Slow། དེ་གི་ང་ཚོ་མགྱོགས་པོ་ལ་faster ར། བདེ་པོ་ལ་slow རེད་བ། ག་ལེ་ལ་slowly ལབ་འདུག་བ། རྡོ་ཧྲུག་རྡོ་ཆུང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 ་། རྡོ་ཧྲུག་ལབ་ར། རྡོ་ཆུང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 ་དེ་ད་རྡོ་ཧྲུག་ར་ད་བཏགས་རྡ་ན་རོ་རྡོ། ཧ་ར་བཏགས་ཧྲ་ཞབས་ཀྱུ་ཧྲུ་ག་ཧྲུག་རྡོ་ཧྲུག་རྡོ་ཧྲུག་ལབ་ན་rubble། ནོར་འཁྲུལ། ནོར་འཁྲུལ་ཤོར་ནོ་ང་། ཨ་ནི་དེ་རིང་ནང་སྦྱོང་བྲིས་ཡིན། ཨ་ནི་ནོར་འཁྲུལ་ཤོར་སོང་། ཡང་མིན་ན་རེད་བ། ཨ་མས་ཡང་གཅིག་གཅིག་གཅིག་བྱས་ནས་ཨ་ནི་ལས་ཀ་མ་འདྲ་བྱས་ནས་ང་ནོར་འཁྲུལ་ཤོར་སོང་ལབ་ཡ་ཅིག་ནོར་ནོར་ནོར་བ། ནོར་འཁྲུལ། ན་ར་ནོ་ར་ནོར། ནོར་འཁྲུལ་ལབ་རེད་བ། ན་ན་རོ་ནོ་ར་ནོར། འ་འོག་ག་ར་བཏགས་ཁྲ་ཞབས་ཀྱུ་ཁྲུ་ལ་འཁྲུལ། ནོར་འཁྲུལ། Mistake རེད་བ། སྡུག་པོ། རེད་བ། ས་ད་བཏགས་སྡ་ཞབས་ཀྱུ་སྡུ་ག་སྡུག་པ་ན་རོ་སྡུག་པོ་ལབ་ན་སྐྱིད་པོ་དོག་ཅོག་རེད་བ། སྡུག་པོ། ཨ་ནི་ཁོ་ན་unpleasant རེད་བ། ད་སྤྱན་ལབ་ན་ས་པ་བཏགས་སྤ་ཡ་བཏགས་སྤྱ་ན་སྤྱན་ལབ་མིག་གི་ཞེ་ས་རེད་ད། མིག་གི། ད་འདི་ནང་ཞེ་ས་ཕལ་སྐད་གཉིས་ཀ་འདྲེས་རྒྱུ་རེད་བ། བྱས་ཙང་སྤྱན་ལབ་ན་མིག་གི་ཞེ་ས་ལ་སྤྱན་ལབ་རེད་བ། ས་པ་བཏགས་སྤ་ཡ་བཏགས་སྤྱ་ན་སྤྱན། Eye རེད་བ། སྤུན། སྤུན་ཀྱག་རེད་བ། Sibling རེད་བ། ཕོ་རོག Crow རེད་བ། ཕོ་རོག་བྱ་ཕོ་རོག་བྱ་གཅིག་གི་མིང་རེད་བ། ཕོ་རོག་ཕ་ན་རོ་ཕོ། ར་ན་རོ་རོ་རོག་ཕོ་རོག་སྦས། Buried རེད་བ། ས་ལ་སྦས་པ། ད་ཁ་སང་ང་ཚོ་སྒྲུང་ཅིག་ཡོད་བ། འདི་ནང་ལ་ས་ནང་འོག་ལ་སྦས་རེད་ཟེར་ཅིག་ཉ་ཚང་མ་སའི་འོག་ལ་སྦས་རེད་ཟེར་ཅིག་ཡོད་བ། འདི་ས་པ་བཏགས་སྦ་ས་སྦས། མང་དུ་མང་དུ་རེད་བ། ད་མང་དུ་མང་དུ་མང་དུ་ན་ཕལ་པའི་དོན་དག་རེད་བ། མང་དུ་མང་དུ་ཟེར། མ་ང་མང་ད་ཞབས་ཀྱུ་དུ། མ་ང་མང་ད་ཞབས་ཀྱུ་དུ། མང་དུ་མང་དུ། རྒྱན་ཚིག་རེད་བ། མང་དུ་མང་དུ། More། མངར་མོ། Sweet། ད་མངར་མོ་དེ་ཚང་མ་མཁྱེན་གྱི་རེད་བ། མ་འོ་ང་ར་མངར། མ་ན་རོ་མོ་མངར་མོ། Sweet རེད་བ། ཐུང་ཐུང་། Short རེད་བ། ཐུང་ཐུང་། དབུ་ལབ་ན་མགོ་གི་ཞེ་ས་ལ་དབུ། ད་འོ་ཞབས་ཀྱུ་དབུ་མགོ། Head། དུས་ཡུན་ལ་period རེད་བ། དུས་ཚོད་སྟོན་པ་དེ་ལ་དུས་ཡུན་ལབ་རེད། དུས་ཡུན། ད་ཞབས་ཀྱུ་དུ་ས་དུས། ཡ་ཞབས་ཀྱུ་ཡུ་ན་ཡུན། དུས་ཡུན་རེད་བ། ནམ་རྒྱུན། ད་ནམ་རྒྱུན་དུ། Usually ལབ་རེད། ནམ་རྒྱུན་དུ། སྣེ་མོ། ས་ན་བཏགས་སྣ་འགྲེང་བུ་སྣེ། མ་ན་རོ་མོ་སྣེ་མོ། Tip རེད་བ། སྣེ། རྩེ་དེ་ལབ་རེད་བ། སྣེ་མོ། ཕྱག་ལབ་ན་ལག་པའི་ཞེ་ས་རེད་བ། ཕ་ཡ་བཏགས་ཕྱ་ག་ཕྱག Hand། སྤྲིན་པ། ནམ་མཁའི་སྤྲིན་པ་ལ་ས་པ་བཏགས་སྤ་ར་བཏགས་སྤྲ་གི་གུ་སྤྲི་ན་སྤྲིན་པ། སྤྲིན་པ། Cloud རེད་བ། ཕྱེད་ཀ། གང་ཚང་གི་ལྡོག་ཕྱོགས་དེ་ག་རེ། ཕྱེད་ཀ། Half ལབ་རེད་བ། ཕྱེད་ཀ། ཕ་ཡ་བཏགས་ཕྱ་མ་ཕྱེ། ཕྱེད་ཀ། ཕྱེད་ཀ། བསམ་བློ། ད་བསམ་བློ་མང་པོ་བཏང་ཡ་དེ་ལ། བ་འོ་ས་མ་བསམ། བ་ལ་བཏགས་བླ་ན་རོ་བློ། བསམ་བློ། Idea རེད་བ། ཁྱེད་རང་གི་བསམ་བློ་ག་རེ་ཡོད་རེད་བ། འདི་ལབ་པ་ན་ཁྱེད་རང་གི་idea ག་རེ་ཡོད་ལབ་ཡོད། ང་ཚོ་ད་བོད་སྐད་དེ་ཨིན་ཇི་མཉམ་སྤྲད་བཞག་རེད་བ། ཁྱེད་རང་གི་idea ག་རེ་ཡོད་ལབ་རེད། འདི་མིན་པ་བྱས་ཁྱེད་རང་གི་བསམ་བློ་ག་རེ་ཡོད། འོ་དེ་ལབ་པ་ན་སྙིང་རྗེ་པོ་ཆགས་རེད་བ། མགྱོགས་པོ་ལབ་ན་fast། དཔེ་མགྱོགས་པོ་རེད་བ། མང་པོ། Many། ཡིན་ན་much། ཨིན་ཇི་སྐད་ནང་ལ་ཚིག་གཉིས་བེད་སྤྱོད་བཏང་གི་འདུག་བ། Many ལབ་འགྲིག་འདུག་བ། Much ལབ་འགྲིག་འདུག་བ། བྱས་ཙང་བོད་སྐད་ནང་ལ་མང་པོ། མཉམ་དུ་ལབ་ན་together། ད་ང་ཚོ་ཚང་མ་མཉམ་དུ་འཛོམས་ནས་རེད་བ། འཁྲུངས་སྐར་དུས་ཆེན་ལ་ང་ཚོ་ཚང་མ་མཉམ་དུ་འཛོམས་ནས་ནི་ད་ལྷོད་ལྷོད་ཅིག་བསྡད་འདུག་ཟེར་ན་མཉམ་དུ་ཟེར། མ་འོ་ཉ་མ་མཉམ། ད་ཞབས་ཀྱུ་དུ་མཉམ་དུ། Together རེད་བ། ད་དེ་ནང་ལོགས་ནས་ད་མཐོ་རུ་མཐོ་རུ་ལབ་ན་raise ལབ་རེད་བ། ཚ་པོ་ལབ་ན་hot རེད་བ། ཞབས་ལབ་ན་རྐང་པ་གི་ཞེ་ས་རེད་བ། ཨ་ནི་ཨིན་ཇི་ནང་ལེག་ལབ་རེད་བ། འུ་ཤོབ། རྫུན་མ་དེ་འདྲའི་སྐད་ཆ་མེད་འཇོག་དེ་འདྲའི་སྐད་ཆ་རྫུན་མ་དེ་འདྲ་བདེན་པ་བཟོ་བྱ་ཡི་བྱེད་པ་འདི་ལ་འུད་ཤོབ། བར་གིང་རུ་ལ་དོ། ཡར་མཆོང་ལབ་ན་ཇམ་ཡར་མཆོང་བ་དོན་དག་རེད་བ། ཡིད་ཆེས། ཨ་ནི་ཁྱེད་རང་ང་ལ་ཡིད་ཆེས་བྱེད་དགོས་རེད་རེད་བ། ཡང་མིན་ན་ཁྱེད་རང་དེ་ཅ་ལག་ག་རེ་ནས་ང་ལ་ཡིད་ཆེས་ཡོད་ལབ་ན་ཡ་གི་ཡི་དེ་ཡིད་ཆེས་རིན་པོ་ཆེ་ཚོ་ཡིད་ཆེས་འགྲོ་ཟེར་བ། ལམ་སང་ཁིུག་ལམ་སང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 ་ཡོད་དེ་ལ་དུས་ཚོད་ཐུང་ཐུང་ཅིག་ནང་ལས་ཀ་སྒྲུབ་ཡ་དེ་ལ་ལམ་སང་ལབ་རེད་བ། ཁིུག་བཤང་ལབ་ན་སྣ་ཁུག་གི་ཞེ་ས་ལ་བཤང་རེད་བ། ནོ་ཟེར་བ། ཤེལ་དམ་བོ་ཊལ་རེད་བ། ཆུ་ཤེལ་དམ། ཤེལ་དམ་རེད་བ། སྲོག་ཆགས་ལབ་ན་ཨེ་ནི་མལ་རེད་བ། ས་ར་བཏགས་སྲ་ན་རོ་སྲོ་ག་སྲོག་ཆགས་ག་ཟེར་ཆོག་ཧང་སང་རེད་བ། སར་པ་རའི་སི་ལབ་ད་བེད་ཀོ་ཧང་སང་། དེང་སང་ད་ལོ་2020་དེ་རེད་བ། ཡག་པོ་ཞེ་དྲག་ཅིག་བྱུང་མ་སོང་། མི་ཚང་མ་ཧང་སང་རེད་བ། འདི་ག་ན་ནི་ཀོ་རོ་ན་བྷའི་རས་དེ་གི་ཧང་སང་གི་དོ་ཧང་སང་། སར་པ་རའི་སི། མར་བབས་གོ་ཌའུན། མར་བབས་ཟེར་མར་བབས། རྫིང་བུ་ལབ་ན་པོན་ཌི་རེད་བ། ཡང་ཞལ་ལབ་ན་ཁ་གི་ཞེ་ས་ད། ཞལ་ལབ་ན་ཁ་གི་ཞེ་ས་ད་ཞལ་ལབ་རེད་བ། མའུ་ཐ། ཡང་པོ་ལབ་ན་ལྗིད་པོ། ལྗིད་ཁོག་ཚ་པོ་གི་ཨ་ནི་ལྡོག་ཕྱོགས་ལ་ཡང་པོ་རེད་བ། ཡང་པོ་ལའིཊ། ཡལ་ག་ཤིང་སྡོང་གི་ཡལ་ག་ཤིང་སྡོང་གི་ཟུར་སྐྱེས་དེ་ཡོད་ས་ཤིང་སྡོང་ཤིང་ཚང་མ་ལ་ཡལ་ག་ལབ་རེད་བ། ཡལ་ག་བྷ་རན་ཆི། རིང་པོ། ད་འདི་ད་ཧ་གོ་རེད་བ། ར་གི་གུ་རི་རིང་པ་ན་རོ་རིང་པོ་ལོང་། ལས་སླ་པོ་ལབ་ན་ཧ་གོ་རེད་བ། ཁག་པོ་གི་ལྡོག་ཕྱོགས་ལས་སླ་པོ་རེད་བ། ཨི་ཟི་རེད་བ། ཤིང་སྡོང་ལབ་ན་ཚང་མས་ཤེས་ཀྱི་རེད་བ། ཊི་རི། སོ་རྒྱབ་ལབ་ན། དེ་ཁྱི་གི་སོ་རྒྱག་གི་ནི་རེད། ཨ་ནི་ག་རེ་ད་ག་རེ་མི་ཕན་ཚུན་འཁྲུག་པ་རྒྱག་ནས་སོ་རྒྱག་གི་ནི་རེད། གང་ཅི་སོ་རྒྱབ་པ་ལ། ས་ན་རོ་སོ་ཕ་བ་ར་ག་བཏགས་རྒྱབ་པ་རྒྱབ། སོ་རྒྱབ་ལབ་ན་བའིཊ་རེད་བ། སེམས་ལ་བཞག་ལབ་ན་ཀིབ་ཨིན་མའིན་ཌི། བསམ་བློ་ནང་བཞག་དགོས་རེད། སེམས་ནང་བཞག་དགོས་རེད། ལྷག་མ་རི་མེ་ནིང་རེད་བ། ལྷག་མ། འོ་དེ་བཞིན་རྣམ་པ་ཚོ་ལ་ག་རེ། ད་དེ་རིང་ང་ཚོ་གི་ཕྱོགས་བསྡོམས་རུ་ཞུ་མེད་ན་རེད་བ། དང་པོ་དེ་ལ་ག་རེ་ཅི་ཡོད་ལབ་ན་ང་ཚོ་གི་ཐ་སྙད་དེ་ལས་རིགས་སྒང་ལ་ལས་ཀའི་ཐོག་ནས་ཨ་ནི་འདི་རེད་བ། ག་རེ་ད་ལས་ཀ་རིགས་མང་པོ་ཡོད་རེད་བ། ད་ལས་ཀའི་རིགས་མང་པོ་ཡོད་ཙང་དེ་ཚོ་རེ་རེ་ལ་ཡ་མིང་ག་རེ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 ་བཏགས་ཡོད་རེད་བ། ལས་ཀ་རེ་རེ་ལ་མིང་རེ་ངོ་བོ་ཡོད་རེད་བ། ལས་ཀའི་ངོ་བོ་ལ་མིང་རེ་བཏགས། དཔེར་ན་ང་ཚོ་ཟེར་བ་ད་ལྟ་དགེ་རྒན་རེད་བ། དེ་ཁོ་ལས་ཀ་ཅིག་རེད་བ། ལས་ཀ་ཡིན་ཙང་ལས་ཀའི་རིགས་ཅིག་རེད་དེ། ཡིན་ནའི་ལས་རིགས་ནང་ལོགས་ནས་ང་ཚོ་ག་རེ་དགེ་རྒན་ཅིག་རེད་བ། འོ་འདུག་སེ་འདི་ནང་བཞིན་གྱི་ལས་རིགས་འདྲ་མིན་སྣ་ཚོགས་ཀྱི་མིང་ཐ་སྙད་ཀྱི་ངོ་སྤྲོད་ཅིག་བྱས་རེད་བ། གཉིས་པ་དེ་ནང་ལོགས་ལ་ག་རེ་ཞུས་ན། གཉིས་པ་དེ་གི་ནང་ལོགས་ལ་ཚལ། ཚལ། ད་ང་ཚོ་ཚལ་ཚལ་ལབ་འདུག་ར། ནམ་རྒྱུན་ཁ་སྐད་ནང་ཚལ་ལབ་འདུག་དོ། ཚལ། ཚལ་གྱི་རིགས་མིང་འདི་འདྲ་ལ། ད་སྤྱིར་བཏང་ཚལ་མང་པོ་ཡོད་རེད་དེ་ནི་ངས་ཁ་ཤས་ཤིག་ངོ་སྤྲོད་ཞུས་རེད་བ། འདི་ནང་ལོགས་ལ་ཨ་ནི་ཐ་སྙད་ག་རེ་ལབ་དགོས་རེད་རེད་བ། བོད་སྐད་ཐོག་ནས་ག་རེ་ལབ་དགོས་རེད། དེ་ཅིག་རྣམ་པ་ཚོ་ངོ་སྤྲོད་ཅིག་ཞུས་རེད་བ། གཉིས་པ་དེ་ནང་ལོགས། ད་གསུམ་པ་དེ་མཐའ་མ་དེ་ག་རེ་བྱས་ཡོད་ལབ་ན། ཨིན་ཇི་དང་བོད་ཡིག་གཉིས་ཀའི་ཐོག་ནས་རེད་བ། ཤན་སྦྱར་གྱི་ཐོག་ནས་ཨིན་ཇི་ལ་ག་རེ་ལབ་དགོས་རེད། བོད་སྐད་ལ་ག་རེ་ལབ་དགོས་རེད་བ། དཔེར་ན་བོད་སྐད་ཤེས་མཁན་ཅིག་ཡིན་པས་ན་ཨིན་ཇི་སྦྱང་ཡ་ཡོད་རེད་བ། འདི་ནང་ལོགས་ཨིན་ཇི་ཏིས་ཏིས་སྦྱང་ཡ་འདུག་བ། ང་ཚོ་འགྲོ་ང་འགྲོ་ན་འདི་ན་ཨིན་ཇི་ཚིག་མང་པོ་ད་ཤེས་སོང་། འོ་དེ་ནང་བཞིན་བོད་སྐད་ཤེས་མཁན་ཅིག་ལ་ཨིན་ཇི་སྦྱང་ཡ་འདུག་ཨིན་ཇི་ཡག་པོ་ཤེས་མཁན་ཅིག་ཡིན་ན་བོད་ཡིག་སྦྱང་ཡ་འདུག་བྱས་ཙང་ང་ཚོ་གི་དམིགས་ཡུལ་གཙོ་བོ་ག་རེ་རེད་ལབ་ན། ཨིན་ཇི་སྦྱང་ཡའི་དམིགས་ཡུལ་དེ་མ་རེད། ད་ལན་རེད་བ། བོད་ཡིག་གི་འདི་ལབ་ཀྱི་ཡོད་ཙང་ང་ཚོ་བོད་ཡིག་ག་རེ་རེད་ཤག་རེད་བ། ཨ་ནི་ཨིན་ཇི་ཤེས་མཁན་ཚོ་བོད་ཡིག་སྦྱང་དགོས་རེད། འདི་ཚང་མ་ང་ཚོ་ག་རེ་བེད་སྤྱོད་མ་བཏང་རེད། མ་གཞི་ཤེས་ཤེས་དགོས་རེད། ང་ཚོ་བེད་སྤྱོད་བཏང་དགོས་མ་རེད། དཔེར་ན་རེད་བ། དཔེར་ན་ངས་འདི་ལབ་ར། དཔེར་ན་ག་རེ་ཟ། ད་ང་ཚོ་གི་འདིར་ད། འདི་འདུག་བ། ག་རེ་ཟ། འདི་ནང་ལ་ཅིག་ཡོད་ད། འོ་ད་འདི་ནང་ལོགས་ལ་རེད་བ་ད། དཔེར་ན་འདི་ཅིག་ཤོད། འོ་འདི་རེད་ད། བསམ་བློ་ལབ་ཡ་དེ་རེད་བ། བསམ་བློ་ལབ་ཡ་འདི་ནང་ལོགས་ལ་ད་ང་ཚོ་གི་ག་རེ་ཟེར་ད་ནམ་རྒྱུན་འདི་ཤེས་དགོས་རེད་ད། ཡིན་ནའི་བེད་སྤྱོད་བཏང་དུས་ཙམ་པ་ལ་ག་རེ་ཟེར་རེད། ད་བོད་སྐད་དང་ཨིན་ཇི་སྐད་གཉིས་འདྲེས་འགྲོ་གི་རེད་བ། བྱས་ཙང་ཁྱེད་རང་གི་ཨའི་ཌི་ཡ་ག་རེ་ཡོད། རེད་བ། ཁྱེད་རང་ལ་ཨའི་ཌི་ཡ་ག་རེ། ང་ལ་ཨའི་ཌི་ཡ་དེ་འདྲ་ཡོད། བྱས་ཙང་ང་ཚོ་ཨའི་ཌི་ཡ་ལབ་ཡ་དེ་ནི་ཨིན་ཇི་སྐད་ཡིན་ཙང་ཚུར་འདྲེས་འགྲོ་གི་རེད་བ། མ་འདྲེས་ཐབས་ཤེས་ག་རེ་བཏང་དགོས་རེད་ལབ་ན། འོ་ལམ་སང་འདི་ལ་ཡ། ཁྱེད་རང་གི་བསམ་བློ་ག་རེ་ཡོད། ངའི་བསམ་བློ་ནང་དེ་འདྲ་ཞིག་ཡོད་རེད་ཟེར་ནས་གཅིག་ཡོད་རེད་བ། ད་ཁོ་ལམ་སང་འགྱུར་ཡ་འདུག་བ། ཅེས་མ་ཤེས་པ་འདི་འདྲ་མ་རེད་འདུག་བ། བྱས་ཙང་འདི་ཚོ་ང་ཚོ་བེད་སྤྱོད་བཏང་ཐུབ་པ་ན་ཡག་པོ་ཡོད་རེད་ཟེར། བྱས་ཙང་འདི་གང་མང་མང་གིས་ཨ་ནི་བེད་སྤྱོད་བཏང་ཐུབ་ཡ་གི་རྣམ་པ་ཚོ་གིས་འབད་བརྩོན་གནང་རོགས་གནང་། ཨ་ནི་སྦྱང་རོགས་གནང་། ཡག་པོ་བྱེད་རེད་བ། ང་ཚོ་འདྲ་བོ་ནས་ད་ལྟ་ཨིན་ཇི་འདི་ཚོ་ནས་མང་པོ་སྦྱང་ཡ་འདུག་རེད་བ། ཨ་ནི་ཁྱེད་རང་ཚོ་ནས་འདི་ཐོག་ནས་བོད་ཡིག་མང་པོ་སྦྱང་ཡ་འདུག་བ། དེ་གང་མང་མང་སྦྱང་རོགས་གནང་ཞུ་ཡ། ད་ནང་བཞིན་གྱི་སེམས་ཅན་གྱི་མིང་མང་པོ་ཅིག་བོད་སྐད་ནང་འདུག་བ། ད་ཨིན་ཇི་སྐད་ནང་ལ་ད་ཡོད་རེད་བ། ཨིན་ཇི་ནས་བོད་ཡིག་ག་རེ་ལབ་དགོས་འདུག་དེ་ཚོ་ཚང་མ་ཡག་པོ་སྦྱང་ཐུབ་པ་ན་དངོས་གནས་ཡག་པོ་བྱུང་གི་རེད་བསམ་གྱི་འདུག་རེད་བ། དེ་ཙང་མཐའ་མ་དེ་ལ་རྣམ་པ་ཚོ་གིས་ཨ་ནི་ཡག་པོ་ཅིག་བྱུང་བའི་ རེ་བ་ཡོད། རྣམ་པ་ཚོ་ནང་ལ་ལྷུག་ལྷོད་ལྷོད་ཅིག་སྦྱང་རོགས་གནང་ཞུ་ཡས། ལགས་སོ། ཨ་ནི་ཐུགས་རྗེ་ཆེ། བཀའ་དྲིན་ཆེ་ཞུ་ཡས་ཚང་མ་ལ། ཁ་ཆེ།